རྣམ་པ་ཚོ་ཁམས་བཟང་། འདི་VOA ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། དྲ་སྣང་གི་བོད་ནི་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོས་ད་ལྟའི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་ཞིག་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ལོ་སྔོན་མ་ཨ་མི་རི་ཀ་གི་OpenAI སམ་མིས་བཟོས་རིག་ནུས་ཀྱི་བརྡ་འཕྲིན་ལྷན་ཁང་གིས་ChatGPT འགྲེམས་སྤེལ་བྱས་པའི་རྗེས་སུ། ད་ལྟ་དེ་བེད་སྤྱོད་གཏོང་ཕྱོགས་ཀྱི་ཁྲིམས་བཟོ་མིན་ལ་སོགས་པའི་ཐད་ནས་བགྲོ་གླེང་ཆེན་པོ་ཅིག་འགྲོ་བཞིན་པའི་སྐབས་འདིར། རྒྱ་ནག་གཞུང་གིས་ChatGPT ཡི་ཚབ་ལ་ChatGPT ཞེས་པའི་ཞི་ཅིན་ཕིང་གི་བསམ་བློ་ལྡན་པའི་རིག་ནུས་ཤིག་བཟོ་བཞིན་པ་ལ་རྒྱལ་སྤྱིའི་ནང་དོགས་སློང་བྱེད་འགོ་བཙུགས་སོང་། དེ་གཙོ་བོ་རྒྱ་ནག་གིས་ཉེ་བའི་ཆར་རྒྱ་སྐད་དང་དབྱིན་སྐད་གཉིས་ཆ་གི་ནང་ལ་ད་སྐད་བརྡའི་མ་དཔེ་Chatbot ཞེས་གློག་འཕྲིན་ཁ་བརྡ་བྱེད་ས་ཞིག་རྒྱ་ནག་དམར་ཤོག་གི་ཡིག་ཆ་རྩ་འཛིན་བྱས་ཏེ་བཟོས་ཡོད་པ་དེ་ཕྱིར་བསྒྲགས་བྱས་པ་གི་རྗེས་སུ། རྒྱལ་སྤྱིའི་ནང་ལ་དེའི་ཐད་ལ་དོ་སྣང་བྱེད་འགོ་བཙུགས་ཡོད་པ་རེད། ཟླ་སྔོན་མའི་ནང་ལ་རྒྱ་ནག་བརྡ་འཕྲིན་ལྷན་ཁང་གིས་གསལ་བསྒྲགས་ཤིག་སྤེལ་ཡོད། དེའི་ནང་ཞི་ཅིན་ཕིང་གི་བསམ་བློའི་དགོངས་དོན་དང་རྒྱ་ནག་གཞུང་འབྲེལ་གྱི་གསར་འགྱུར་ཡིག་ཆ་ཁག་དེ་མིན་རྒྱ་ནག་གཞུང་གི་ཡིག་ཆ་ཁག་ཚད་མར་བཞག་ནས། དྲི་བ་དྲིས་ན་ལན་འདེབས་བྱེད་ཐུབ་མཁན་གྱི་སྐད་ཆ་བཤད་མཁན་འཕྲུལ་ཆས་ཤིག་བཟོས་ཡོད་པ་རེད། དབྱིན་ཇིའི་གསར་ཁང་དཔལ་འབྱོར་དུས་བབ་བམ་Financial Times ཡིས་རྒྱ་ནག་བརྡ་འཕྲིན་ལྷན་ཁང་གི་ལས་གཞི་དེའི་རྒྱབ་ལྗོངས་ཀྱི་ཡིག་ཆ་ཞིབ་ཚགས་བསྔོགས་པའི་སྐབས་སུ། རྒྱ་ནག་གིས་རྒྱལ་སྤྱིའི་ནང་གི་ChatGPT ཡི་ཚབ་ལ་ChatGPT ཞེས་པ་ཞིག་བཟོ་བཞིན་པའི་དོགས་སློང་གིས། རྒྱ་ནག་གི་འཕྲུལ་མི་བཟོ་བཞིན་པ་དེའི་ཡིག་ཆ་དེའི་ནང་གི་རྩ་འཛིན་དང་སྒྲིག་ལམ་ཁག་ལས་ཞི་ཅིན་ཕིང་ཞེས་པའི་ཐ་སྙད་10000་ལྷག་ཡོད་པ་བཀོད་འདུག། ད་ལྟའི་ཆར་སྲོལ་རྒྱུན་གསར་ཁང་ཁག་གཙོ་བྱས་ཏེ། རྒྱལ་སྤྱིའི་དྲ་ལམ་གྱི་ཐད་གཏོང་ལ་སོགས་པའི་སྐད་ཡིག་སྣ་ཚོགས་པའི་ནང་དུ་ChatGPT ཞེས་པ་འདིའི་ཐད་ལ་གླེང་སློང་ཆེན་པོ་བྱེད་ཀྱི་འདུག། ཡང་Financial Times ཡིས་བརྗོད་ན། ལས་གཞི་འདི་ནི་རྒྱ་ནག་གཞུང་གིས་ཆེད་དུ་དེང་དུས་ཀྱི་རིག་ནུས་བེད་སྤྱོད་བཏང་ནས། མི་རྣམས་ཀྱིས་རང་དབང་གི་ཐོག་ནས་གནས་ཚུལ་བེད་སྤྱོད་གཏོང་རྒྱུ་ལ་བཀག་འགོག་གིས། ཞི་ཅིན་ཕིང་སྲོག་ཤིང་ལ་བཟུང་ནས་རྒྱ་ནག་དམར་ཤོག་གཞུང་གི་དགོངས་དོན་ཁྱབ་སྤེལ་བྱེད་པའི་ལས་ཀ་གསར་ཤོས་དེ་ཆགས་རྒྱུ་ཡིན་པ་རེད། གལ་ཆེ་ཤོས་དེ་ནི་ད་ལྟ་རྒྱལ་སྤྱིའི་ནང་ལ་ChatGPT ལྟ་བུའི་མིས་བཟོས་རིག་ནུས་ཀྱི་བྱེད་ལས་ཁག་ནི་ཤེས་བྱ་སྣ་ཚོགས་པ་སྤྲོད་ལེན་བྱེད་མཁན་དང་དབྱེ་འབྱེད་མེད་པ། ཕྱོགས་ལྷུང་མེད་པ། རང་དབང་གི་བརྡ་འཕྲིན་འཇིག་རྟེན་ཞིག་ཡིན་ན་ཡང་། རྒྱ་ནག་གཞུང་གིས་མིས་བཟོས་རིག་ནུས་དེ་རྒྱ་ནག་དམར་པོའི་ལྟ་གྲུབ་ཁྱབ་སྤེལ་གྱི་ལག་ཆ་ལ་བེད་སྤྱོད་བཏང་བ་ཡིན་ན། མ་འོངས་པ་མིས་བཟོས་རིག་ནུས་ཀྱི་ཁྱབ་ཁོངས་ནས་མཉམ་ལས་དང་འཕེལ་རྒྱས་གཏོང་རྒྱུ་ལ་འགོག་རྐྱེན་བཟོ་སྲིད་པ་ལ་གླེང་སློང་ཆེན་པོ་བྱེད་ཀྱི་འདུག། ཡང་རྒྱ་ནག་གཞུང་གི་ངོས་ནས་བོད་ནང་གི་གཞུང་འབྲེལ་མིན་པ་གི་བོད་ཡིག་དྲ་ཚིགས་ཕལ་ཆེ་ཤོས་དེ་ནག་བསུབ་བཏང་ཚར་རེད་ལ། ལྷག་པར་དུ་བོད་ཡིག་བརྡ་འཕྲིན་གྱི་ཡིག་མཛོད་རྣམས་མེད་པར་བཏང་ཡོད་པ་རེད། དེ་མཚུངས་རྒྱ་ནག་གཞུང་གིས་རྒྱ་ནག་གི་ནང་གི་རྒྱ་ཡིག་བརྡ་འཕྲིན་བརྒྱུད་ལམ་ཁག་གི་ཡིག་ཆ་ཁག་ཉར་ཚགས་བྱེད་དུ་འཇུག་གི་མེད་པར་ནག་བསུབ་གཏོང་བཞིན་པ་དང་། དྲ་ཚིགས་ཁག་ཡིན་ན་ཡང་སྒོ་བརྒྱབ་སྟེ་མི་རྣམས་ལ་ལོ་རྒྱུས་དང་དྲན་པ་མེད་པ་བཟོ་བཞིན་པ་གི་ཞིབ་འཇུག་གི་རྩོམ་ཡིག་ཅིག་ཐོན་ཡོད་པ་ལ་ང་ཚོས་མཉམ་དུ་ལྟ། ནིའུ་ཡོག་དུས་བབ་ཐོག་ལ་རྩོམ་འབྲི་མཁན་དང་གསར་འགོད་པ། དེ་བཞིན་རྒྱ་སྐད་ནང་གཉེར་བཞིན་པའི་བོད་མིན་པའི་བོད་ཁ་ཡི་གཙོ་སྐྱོང་བ་ཡོན་ལི་ཡིས་དབྱིན་ཇི་དང་རྒྱ་ཡིག་གཉིས་ཀའི་ནང་ལ་ཞིབ་འཇུག་གི་རྩོམ་ཡིག་ཅིག་པར་སྐྲུན་བྱས་སོང་། དཔེར་ན། རྩོམ་པ་པོས་རྒྱ་ནག་གི་འཚོལ་བཤེར་དྲ་ཚིགས་ཆེ་ཤོས་པེ་ཏུའུ་གི་ནང་ལ་2008ལོར་སི་ཁྲོན་ཝུན་ཀྲུའུ་ལ་ས་ཡོམ་བྱུང་ནས་མི་གྲངས་16900ཡི་ཚེ་སྲོག་ཤོར་བ་དེའི་སྐོར་བཙལ་བའི་སྐབས་སུ། མི་སྒེར་བའི་མཐོང་ཐོས་དང་ཉིན་ཐོ། དེ་འབྲེལ་གྱི་གནས་ཚུལ་ཅི་ཡོད་སྐབས་དེ་དུས་དྲ་ལམ་དུ་བཞག་པ་རྣམས་བསུབས་ནས། དེའི་ཕྱིར་དུ་རྒྱ་ནག་གཞུང་གཉེར་གསར་ཁང་CCTV ཡི་གནས་ཚུལ་ལས་མཐོང་རྒྱུ་མེད་པ་རེད་འདུག། དེ་ནས་དཀའ་ངལ་གཞན་ཞིག་ནི་རྒྱ་ནག་གི་དྲ་ཚིགས་ཇེ་ཉུང་དུ་སོང་བ་སྟེ། བརྡ་འཕྲིན་ཞིབ་འཇུག་ཁང་ཚོའི་ཞིབ་འཇུག་ལས། སྤྱི་ལོ་2017ལོ་ལ་རྒྱ་ནག་ལ་དྲ་ཚིགས་ས་ཡ་5.3ཡོད་ཀྱང་། སྤྱི་ལོ་2023ལོ་ལ་དྲ་ཚིགས་ས་ཡ་3.9ལས་མེད་པ་རེད། ད་ལྟ་རྒྱ་ཡིག་གི་དྲ་ཚིགས་ཨིན་རྡུ་ནི་ཤི་ཡའི་སྐད་དང་ཝེ་ནམ་གྱི་སྐད་ལས་ཏོག་ཙམ་གྱིས་མང་བ་དང་། ཕོ་ལན་གྱི་སྐད་ཀྱི་དྲ་ཚིགས་དང་ཏ་ཟིག་སྐད་ཀྱི་དྲ་ཚིགས་ལས་ཉུང་བ་མ་ཟད། ཨི་ཊ་ལི་གི་སྐད་ཡིག་གི་དྲ་ཚིགས་ཀྱི་ཕྱེད་ཀ་ཙམ་ལས་མེད་པ་རེད་འདུག། འདིའི་ནང་དུ་ང་ཚོའི་བོད་ཀྱི་སྐད་ཡིག་གི་ནང་ལ་ཡང་ཐོན་སྔ་བའི་མཆོད་མེའི་ཟིན་བྲིས་དང་། གངས་ལྗོངས་གཞོན་ནུའི་ཟིན་བྲིས། ན་གཞོན་གསར་བ། བཙན་པོའི་དྲ་བ་ལ་སོགས་པའི་བོད་ཡིག་ཟིན་བྲིས་སོགས་ཀྱི་མ་དཔེ་ཟིན་བྲིས་སུ་མི་རྣམས་ཀྱིས་རྩོམ་བྲིས་པ་དང་བགྲོ་གླེང་བྱུང་བ་སོགས་རྦད་དེ་མེད་པར་བཏང་ཡོད་པ་རེད། དཔེ་མཚོན་གསལ་ཤོས་ཤིག་ལ་ཉེ་ཆར་ལོ་10ལྷག་གི་ལོ་རྒྱུས་ཡོད་པ་བོད་ཕྱི་ནང་གཉིས་ཀྱི་བོད་ཡིག་གི་ཡིག་ཆ་མང་ཤོས་ཀྱི་དྲ་ཚིགས་ལུག་ཚང་དཔལ་ཡོན་དེ་ཡང་རྦད་དེ་སྒོ་བརྒྱབ་པ་མ་ཟད། ལོ་ངོ་10ལྷག་གི་དྲ་ལམ་གྱི་ཡིག་ཚགས་ཧྲིལ་བོ་དེ་ཕབ་ལེན་བྱེད་མི་ཐུབ་པ་དང་མཐོང་རྒྱུ་མེད་པར་བཟོས་ཡོད་པ་རེད། ད་ལོའི་ཨ་མི་རི་ཀ་གི་རྒྱལ་ཡོངས་མང་གཙོ་ཐེབས་རྩ་ཁང་གི་དམངས་གཙོའི་གཟེངས་རྟགས་ཕུལ་ས་གི་ནང་དུ་བོད་མིའི་ཕྱོགས་ནས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དང་བོད་དོན་ལས་འགུལ་བསྟི་གནས་ཁང་གཉིས་ཡོད་པ་ལས། དེ་རིང་ཕྱི་དྲོ་དམངས་གཙོའི་གཟེངས་རྟགས་དེ་འབུལ་བཞེས་ཀྱི་མཛད་སྒོ་ཧྲིལ་བོ་དྲ་ལམ་ནས་ཐད་གཏོང་གནང་འཆར་ཡོད་ན། ཐད་གཏོང་ལ་ལྟ་ཉན་བྱེད་ས་ངོ་སྤྲོད་ཞུ་གི་ཡིན། རྣམ་པ་ཚོ་གཤམ་དུ་ཤར་བཞིན་པའི་NED.org ཞེས་པའི་དྲ་ཚིགས་འདིའི་ནང་དུ་ཕེབས་ན། སྤྱི་ལོ་2024ལོའི་ཨ་མི་རི་ཀའི་རྒྱལ་ཡོངས་མང་གཙོ་ཐེབས་རྩ་ཁང་གི་དམངས་གཙོའི་གཟེངས་རྟགས་ཀྱི་ཤོག་ངོས་འདི་རྙེད་ཐུབ་ལ། འབྲེལ་ཐག་འདི་བརྒྱུད་དེ་དེ་རིང་དགོང་དྲོ་ཨ་མི་རི་ཀ་གི་ཤར་ཕྱོགས་ཀྱི་དགོང་དྲོ་ཆུ་ཚོད་7པ་ནས་9 དང་ཕྱེད་ཀའི་བར་གྱི་ཐད་གཏོང་ལ་ལྟ་ཉན་བྱ་ཐུབ་ཀྱི་འདུག། ད་ལོའི་ཨ་རིའི་རྒྱལ་ཡོངས་མང་གཙོ་ཐེབས་རྩ་ཁང་གིས་སུའེ་ཏེན་དང་བོད། ཡུ་ཁུ་རེན་བཅས་ཀྱི་དམངས་གཙོའི་ལས་དོན་ལ་བསྐྱར་ཞིབ་ཀྱིས་སྤྱི་ལོ་2024ལོའི་དམངས་གཙོའི་གཟེངས་རྟགས་ཐོབ་སའི་ཚོགས་པ་ཁག་གི་ནང་དུ་བོད་དོན་ལས་འགུལ་བསྟི་གནས་ཁང་དང་། སྤྱི་ལོ་2024ལོའི་དམངས་གཙོའི་སྲིད་བྱུས་གཟེངས་རྟགས་མི་སྒེར་གྱི་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། ཨ་རིའི་གྲོས་ཚོགས་ཚོགས་གཙོ་ཟུར་པ་ལྕམ་ནན་སི་པེ་ལོ་སོགས་ཚུད་ཡོད་པ་རེད། དེ་ནས་ཡུ་ཊུབ་བརྒྱུད་ལམ་གྱི་ནང་དུ་སྒྲ་བརྙན་གྱི་ལམ་ནས་བོད་བཙན་པོའི་རྒྱལ་རབས་ངོ་སྤྲོད་བྱས་པ་གི་ལས་གཞི་ཞིག་མཐོང་རྒྱུ་ཡོད་པ་དང་། དེའི་ནང་ནས་དུམ་བུ་ཐུང་ཐུང་ཞིག་ལ་ང་ཚོས་མཉམ་དུ་ལྟ། བཙན་པོའི་རྒྱལ་རྒྱུད་ཀྱིས་ལོ་ངོ་600་ལྷག་གི་རིང་། བོད་རྒྱལ་ཁམས་གཅིག་གྱུར་གྱི་བཙན་པོའི་རྒྱལ་རབས་བཙུགས་པའི་ཁྲོད། རྣམ་དཔྱོད་དང་། འཇོན་ཐང་ཆེ་བའི་སྙན་གྲགས་ཅན་གྱི་རྒྱལ་པོ་དང་། བློན་པོ་མང་དག་ཅིག་བྱུང་ཡོད་པ་ལས། བཙན་པོ་ཁྲི་སྲོང་ལྡེ་བཙན་ནི། ཆབ་སྲིད་དང་། དམག་དོན། དེ་བཞིན་ཆོས་ཕྱོགས་ཀྱི་མཛད་པ་སོགས་ཕྱོགས་གང་ཅིའི་ཐད་ནས་རྒྱལ་པོ་གཞན་ལས་ཁྱད་དུ་འཕགས་པར་གྱུར་ཏེ། བོད་ཀྱི་མངའ་ཐང་ཧ་ཅང་དར་རྒྱས་ཆེན་པོ་བྱུང་བས་ན། རྒྱལ་པོ་འདི་ནི་ཆོས་རྒྱལ་མེས་དབོན་རྣམ་གསུམ་ལས་གཉིས་པར་ངོས་འཛིན་བྱེད། བོད་ཀྱི་ལོ་རྒྱུས་ཡིག་ཆ་ཁག་ཏུ་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་ཡུམ་སུ་ཞིག་ཡིན་མིན་ཐད་བཞེད་ཚུལ་མི་མཐུན་ནའང་། ཉེ་རབས་ཡོངས་གྲགས་ལོ་རྒྱུས་སུ་རྒྱལ་པོ་དེ་ནི་ཡབ་ཁྲི་ལྡེ་གཙུག་བཙན་དང་ཡུམ་སྣ་ནམ་བཟའ་གཉིས་ཀྱི་སྲས་སུ་ཕྱི་ལོ་742་ལོར་འཁྲུངས་པར་ངོས་འཛིན་བྱེད། ཕྱི་ལོ་755་ལོར། བློན་པོ་སྦས་གདོང་ཚབ་དང་ལང་མི་སྲིད་གཉིས་ཀྱིས་ཡབ་ཁྲི་ལྡེ་གཙུག་བཙན་བཀྲོངས་པའི་རྗེས། དགུང་ལོ་13་ཙམ་སོན་པའི་བཙན་པོ་ཁྲི་སྲོང་ལྡེ་བཙན་ཡང་བཀྲོངས་ཐབས་བྱས། སྒྲ་བརྙན་གྱི་ལམ་ནས་བོད་བཙན་པོའི་རྒྱལ་རབས་ངོ་སྤྲོད་འདི་གཙོ་སྒྲུབ་བྱེད་མཁན་ཡིན་ན་འབུམ་རམས་པ་ཉི་མ་ཚེ་རིང་ལགས་དང་སྐལ་ལྡན་ཨ་ཅཱརྱ་གཉིས་རེད་འདུག་དྲ་སྣང་གི་བོད་ཀྱིས་ཁོང་གཉིས་ལ་ལས་གཞི་འདིའི་སྐོར་ནས་ངོ་སྤྲོད་གནང་རོགས་ཞུས་ཡོད། རྣམ་པ་ལྷན་རྒྱས་ཚང་མ་ཡ་བཀྲ་ཤིས་བདེ་ལེགས། ད་ལན་ང་དང་ངའི་གྲོགས་པོ་སྐལ་ལྡན་ང་གཉིས་ངོས་ནས་གཉེར་བའི་སྒྲ་བརྙན་གྱི་ལམ་ནས་བོད་བཙན་པོའི་ལོ་རྒྱུས་གླེང་བ་ཟེར་ཡ་གི་ལས་གཞི་འདི་འདྲ་བོ་ཆ་མཚོན་པ་ཡིན་ན། དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁང་གི་ག་རེ་ཟེར་དགོས་རེད། རིག་གཞུང་དང་སྒྱུ་རྩལ་གྱི་ལས་གཞིའི་ཁྱབ་ཁོངས་ནས་གཉེར་བ་ཞིག་རེད། ལས་གཞི་འདི་ལ་ཡ་གཙོ་བོ་དཔལ་འབྱོར་གྱི་མཐུན་འགྱུར་ཟེར་ནའི་འདྲ། རྒྱབ་སྐྱོར་གནང་མཁན་གཙོ་བོ་འདི་ཨ་རིའི་བོད་ཀྱི་ཐེབས་རྩ་ཆགས་བསྡད་ཡོད་རེད། ད་ང་ཚོས་ལས་གཞི་དེ་ལྟ་བུ་གཉེར་ཡས་ཀྱི་དགོས་པ་རྒྱུ་མཚན་གཙོ་བོ་རུ་ཆ་མཚོན་པ་ཡིན་ན། ང་ཚོའི་ངོས་ནས་བཙན་བྱོལ་གྱི་བོད་པའི་གཞོན་སྐྱེས་ཚོ་ལ་ཡང་བོད་པའི་ལོ་རྒྱུས་རེད། ད་ནང་བཞིན་རིག་གཞུང་རེད། འདི་གང་ཚང་ཅིག་དུས་ཚོད་ཅིག་ནང་ལ་ཡང་གོ་རྟོགས་བཟང་པོ་ཅིག་སྤྲོད་ཐུབ་ཡག་གི་འབད་བརྩོན་གྱི་འགྲོ་བྱས་ཡོད་རེད། ད་འདི་ལ་ཡང་རྩ་བའི་ཆ་ནས་ང་ཚོས་ལོ་རྒྱུས་ཀྱི་དེབ་ཐེར་འགའ་ཤས་ཅིག་ལ་གཞི་བཅོལ། ད་ནང་བཞིན་འདི་ལ་ཡང་ང་ཚོའི་ངོས་ནས་རྩོམ་འབྲི་གསར་པ་བྱས། འདི་གའི་ཆ་ཚང་ཅིག་ཀློག་འདོན་བྱས། དེའི་ནང་ཁུལ་ཡོད་པའི་གི་བྱ་བ་རེད། མི་སྣ་རེད། དོན་རྐྱེན་རེད། འདི་གང་ཚང་ཅིག་ངའི་གྲོགས་པོ་ལགས་སྐལ་ལྡན་ལགས་ཀྱིས་དམིགས་བསལ་གྱི་རི་མོའི་གཟུགས་སུ་བཀོད་པའི་ཐོག་ནས་ང་ཚོས་ཕར་སྒྲ་བརྙན་གྱི་ལམ་ནས་བཙན་པོའི་ལོ་རྒྱུས་གླེང་བ་ཟེར་འདི་ཅིག་མར་བཟོས་བཞག་པ་ཞིག་རེད། ད་འདི་ལ་ཡང་ད་ལྟ་ང་ཚོས་བོད་བཙན་པོའི་གི་ལོ་རྒྱུས་རུ་ཆ་མཚོན་པ་ཡིན་ན། གཙོ་བོ་ད་ལྟ་གཉའ་ཁྲི་བཙན་པོ་ནས་འགོ་བཙུགས་པའི་ཐོག་ནས་ཨ་ནི་རྒྱལ་ཐོག་42་པ་གླང་དར་མ་བར་དུ་ལེ་ཚན་བརྒྱད་ཀྱི་ནང་ལ་ཡང་ང་ཚོས་བསྡུ་ཐུབ་ཡག་གི་འབད་བརྩོན་ཞུས་ཡོད། ད་ད་ནང་བཞིན་མ་འོངས་པར་ཡིན་པ་ཡིན་ན་ལས་ང་ཚོས་འདིའི་རྗེས་ཀྱི་ལོ་རྒྱུས་རུ་ཆ་མཚོན་པ་ཡིན་ན་ད་ནང་བཞིན་རིམ་བཞིན་གཉེར་ཡག་གི་འབད་བརྩོན་ཞུ་གི་ཡོད། ཨ་ནི་ད་ང་ཚོ་གཉིས་ཀྱི་རེ་བ་ལ་ཡང་ཨ་ནི་བོད་པའི་གཞོན་སྐྱེས་ཚོ་ལ་ཡང་ཨ་ནི་བོད་པའི་གི་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ལ་ཡང་གོ་རྟོགས་ཡག་པོ་ཅིག་ཡོང་བ་ཡིན་གྱི་ཨ་ནི་རེ་བ་ཆེན་པོ་ཅིག་བྱེད་བསྡད་ཡོད། ཨ་ནི་ང་ཚོས་ཨ་ནི་རི་མོ་འདི་ཚོ་ཡང་གང་གཟབ་གཟབ་ཅིག་ཨ་ནི་ག་ལབ་དགོས་རེད། ད་དུས་ཚོད་མང་པོ་ཅིག་བཏང་བྱས་ཨ་ནི་ང་རང་ཚོ་གཉིས་ངོས་ནས་ཡང་ཨ་ནི་ག་ཟེར་ལྷག་བསམ་རྣམ་དག་གི་ལས་ཀ་བྱེད་བཞག་པ་ཅིག་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དེ་རིང་གི་ང་ཚོའི་གཟའ་ཕུར་བུའི་ཉིན་གྱི་ཀུན་གླེང་ལས་རིམ་ཡིན་ན་ཡང་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། གསན་གཟིགས་གནང་མཁན་རྣམ་པ་ཚོས་VOATibetan དྲ་ཚིགས་ནང་ལ་འགྲོ་ནས་ང་ཚོའི་གསར་འགྱུར་རྒྱས་པ་རྣམས་དང་ད་ག་ནང་བཞིན་གྱི་ལས་རིམ་སྣ་ཚོགས་པ་ལ་གསན་གཟིགས་གནང་ཐུབ་ཀྱི་ཡོད་ལ། ད་ག་ནང་བཞིན་སྤྱི་ཚོགས་དྲ་ལམ་ཡང་VOATibetan ངོ་དེབ་དང་YouTube ལ་སོགས་པའི་ནང་དུ་ཡང་ང་ཚོའི་ལས་རིམ་རྒྱས་པ་ཁག་ལ་གསན་གཟིགས་གནང་ཐུབ་ཀྱི་ཡོད། གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་ང་ཚོ་ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།